འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་ཡོངས་ལ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གི་བརྙན་ཐུང་འདི་གང་ཡིན་ཞུས་པ་ཡིན་ན། བརྙན་ཐུང་སྔ་མའི་ནང་ལ་ཞུས་པ་ནང་བཞིན་བྱས་རྗེས་ད་གང་ལྟར་ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་དང་སྟབས་བསྟུན་རྗེས་ས་ག་ཟླ་བའི་ཚེས་1་ནས་བཟུང་ས་གནས་ནིའུ་ཡོག་ཏུ་ཕུན་ཚོགས་སྡེ་བཞིའི་སྤྱི་ཁང་ནང་ལོགས་ལ་དགོང་དག་ཆུ་ཚོད་6་པ་ནས་8་པ་བར་དུ། མ་ཎི་གྲངས་གསོག་འདུག་སེ་ཞུ་དགོས་རེད། འདི་སོང་ཙང་ཨ་ནི་དེའི་བརྒྱུད་རིམ་ཐུང་ཐུང་ཅིག་བརྙན་ཐུང་ལམ་ནས་རྒྱ་ཆེའི་གཟིགས་མོ་ཡོངས་ལ་གཟིགས་འབུལ་ཞུ་ཡ་ཡིན། ཐུགས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། རྫོགས་ཆེན་གྱི་ཐུན་མོང་མ་ཡིན་པའི་ཕན་བདེ་ཡོད་གསུངས་སོ། ཞི་བ་ཐམས་ཅད་ལ་ཕན་པའི་ཕན་བདེ་ཀུན་ཁྱབ་ཀྱི་ཡང་དག་པའི་ར་ད་ང་ཚོ་ནང་པ་སངས་རྒྱས་པའི་སྐབས་སུ་ཁོ་གང་བདེ་ནས་ཀྱང་ད། སངས་རྒྱས་ཀྱི་ནི་ཀུན་ཁྱབ་ཀྱི་ད་གསུང་སྟངས་མང་པོ་འདུག་ད་ང་ཚོ་དེ་ལས་ད་བོད་ལ་ལ་ཚང་མས་ད་མྱ་ངན་འདའ་ནི་དེ་ནང་དུ་མེ་འཁོར་འདའ་ད། ཨོ་ད་ནང་དུ་ད་སངས་རྒྱས་ལ་དེའི་ཐོག་ནས་ད་ཅིག་ཁོང་གི་གནས་ཡོད་ཁོང་གི་གསུང་བ་ཚུལ་དུ་ཉན་ད་ཁོང་ད་ཁོང་ཀྱང་ཅིག་བཅོམ་པའི་ལུས་ད་ཚུལ་དུ་ལུས་ལ་ཅིག་གསུང་བ་ཅིག་གསུང་བ་ད་ད་ཁོང་སངས་རྒྱས་ལ་ཞེས་བྱ་ད་ད་ཞིག་ད་ཁ་ཅོག་ལོངས་སྤྱོད་རྫོགས་པའི་སྐུ་ཟེར་ད། ད་དེ་འདྲ་ཁོང་ཚོ་རྟེན་འབྲེལ་ཡག་པོ་བྱུང་ཐོབ་ཟེར་ན་ཟེར་ད་ངས་དེ་ཞུ་ཡིན་ག་ལ། དེ་རིང་ང་ཚོ་ད་དུས་ཚོད་ཏོག་ཙམ་འགྲོ་ཚར་སོང་། ད་གཅིག་འདི་གཉིས་ཀྱི་ཤེས་མི་དགོས་ཞེས་ནས་ཏོག་ཙམ་མ་དེ་བཏང་སྙོམས་ཞེས། ཐོག་མ་དེ་བཏང་སྙོམས་དེ་བྱས། བཏང་སྙོམས་དེ་ད་ག་རེ་ཟེར་ན་ད་ང་ཚོ་ཆགས་སྡང་གི་ཨང་ཀི་ད་ཆགས་སྡང་གཉིས་པོ་ཚང་མ་ཁུར་སྙོམས་དེ་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་ད་རང་གཞན་འོ་ད་དེ་འདྲ་མེད་པ་དེ་ནས་ག་རང་ཆགས་སྡང་གཉིས་པོ་ཡོང་གི་རྣམ་པ་ཆགས་ཡོད་ལ་ད་ག་རེ་ཞུ་དགོས་རེད། ད་མར་ཤེས་པ་དང་དྲིན་དྲན་པ་དང་ལོ་བྱས་ནས་ད་རྣམ་པ་བཞི་དེ་ས་བཅད་བཞི་ད་འགྲོ་བ་ཟ་བ་འགྲོ་བས། ཡིད་དུ་འོང་བ་བྱུང་ན་དགའ་དགའ་ཡང་ཡང་དེ་འདྲ་སྡུག་བསྔལ་བྱུང་ན་ནི་མི་བཟོད་པ་ཡང་ཡང་འདུག་དེ་ག་ཚང་ཁོ་ཡིད་འོང་གི་རྣམ་པ་ཅན་ཡོད་པ་རེད་གསུངས་ཡོད། སོ་སོ་སེམས་ཅན་ཡིད་དུ་འོང་བ་དེ་ལ་མ་སེམས་པ་ནི་ད་ནི་མ་སེམས་པ་ཐམས་ཅད་ད་ག་ཚོད་མ་ལྟ་བ་དེ་དེ་ཁ་ལུག་དགའ་དང་བདག་གཞན་མཉམ་བརྗེ་བདག་གཞན་མཉམ་བརྗེ་དེ་ཟ་བ་རེད་གསུངས་ཀྱི་འདུག་བ། ད་ང་རང་ཚོ་ག་རེ་ཟེར་ང་རང་ཚོ་ད་ནི་སྐྱེ་བ་སྔ་ཕྱི་ཁས་ལེན་ཡིན་པ་ཁས་བླངས་ལ་བླངས་དེ་ནི་སྐྱེ་བ་སྔ་ཕྱི་ཁས་ལེན་དེ་ནི་ག་རེ་ཟེར་དེ་ཕྱིར་དེ་འདྲ་མ་ཤེས་འགྲོ་དགོས་ཡ་ཡོད་མ་རེད། མི་ཆ་ཤས་ལ་དེ་ཚོ་དེ་གང་མ་སེམས་སེམས་བདེ་བོ་ཞིག་རེད་འདུག་ལམ་སང་ཁ་ཐུག་ཡ་མ་ཟེར་དུ་ཆོག་གོ་དེ་ནས་སེམས་ཅན་ཁྱེད་ལ་གོ་ཡ་དེ་ད་སང་ཉིན་ང་ཚོ་དེ་ཁོ་ན་ཚོ་གསུང་གི་རེད། ད་ལྟ་ཁོང་ཚོ་སང་ཉིན་ད་དེ་དེ་བཞིན་ཁོ་ན་ཚོ་ད་ག་རེ་རེད། ཚོད་ལྟ་གནང་པའི་མཁྱེན་རྟོགས་གསུང་གི་རེད། ང་ན་ཞིག་ལ་སེམས་ཀྱི་དེ་དཔེ་སེམས་ནང་གི་སེམས་ཁུར་མ་འདུག་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཨེ་ནས་ཞི་བའི་ཁོང་དེ་བསྟན་འགྲོ་ལ་ཕན་བདེ་ཡོང་དགོས་པ་རེད། ང་ཚོ་ཕྱོགས་བཅུའི་དུས་གསུམ་གྱི་གསུང་ཡག་འདུག་དེ་ལས་མ་ནམ་མཁའ་དང་མཉམ་པ་སེམས་ཀྱི་དེ་དཔེ་མི་སྲིད་པའི་གལ་ཆེན་པོ་དེ་འདྲ་འདུག་བསམ་གྱི་ངས་བསམ་གྱི། ཨོ། དེ་ནས་ད་ཚོ་ད་དྲིན་དྲན་དང་དྲིན་པའི་ཁྱད་པར་བ་དེ་ད་དེ་ཡོད་ཡོད་ག་ཞིག་ནས་ད་དེ་ནས་དྲིན་དྲན་རེད། ད་ཁོ་གཅིག་པོ་ར་དྲིན་གཟོ་བྱེད་ནས་འདྲ། ད་འདི་ཡ་རབས་སྤྱོད་བཟང་ཞིག་རེད། ཨོ་དེ་ནས་ད་སྡུག་རྒྱུད་ལ་སོགས་པ་དེ་རེད། རྒན་སོང་དུ་ཡ་ཨ་མ་ལ་སོགས་པ་རྒས་སོང་ན་ད་ང་ཚོ་ཅག་ཅིག་ཡ་འཇིག་རྟེན་ཡ་རབས་འཇིག་རྟེན་པའི་ཁ་ཅིག་ལྟ་བ་ཡ་རབས་རེད། འཇིག་རྟེན་པའི་ལྟ་བ་ཞིག་ཨ་ནི་མ་རྒན་རྒན་སོང་དུ་ཡ་ད་ང་ཚོ་གོ་གང་ཤེས་ཀྱི་སྦྱོང་བ་འདི་འདྲ་གསུངས་འདུག་རྒན་གཞོན་བར་གྱི་ལ་ཟེར་མཁན། སྐྱ་སེར་བར་གྱི་ལ་ཟེར་མཁན་དང་། ཨོ་ད་དེ་ཚོ་ག་རེ་ཟེར་ན་གྲྭ་པ་རབ་ཏུ་བྱུང་བ་དང་ཆོས་པ་ལས་ང་ཚོ་མི་མང་གི་མཐོང་ཆེན་དང་། དེ་ཐ་ལན་འདྲ་དང་དེ་ཚོ་གི་བསོད་སྙོམས་དེ་ཚོ་ཕུལ་དུས་ཁོང་ཚོ་དཔེ་གུས་ཞབས་ཆེན་པོ་ཕུལ་འདུག་ཧ་ལས་པ་དང་། ཨ་ནི་ད་ཡ་རབ་ཏུ་བྱུང་བ་རྣམ་པས་ཀྱི་ཡང་ག་རེ་ཟེར་རུ་དེ་འདྲས་ནི་སྤྱོད་ལམ་དང་ག་རེ་ཟེར་ཀུན་སྤྱོད་དང་དེ་ཚོ་ག་རེ་ཡིན་ན་ད་གཟབ་གཟབ་གནང་དགོས་ཡ་ད་དེ་ཚོ་གལ་ཆེན་པོ་རེད། ད་གང་ཟག་རང་ཉིད་ཀྱི་ག་རེ་ཟེར་རུ་དངོས་པོ་གནས་ཚུལ་ག་འདྲ་ཡིན་སུ་གཅིག་གིས་གཅིག་འདྲེས་ནས་ག་རེ་ཟེར་ད་སྤྱིར་བཏང་དེ་ག་ཟེར་ངེས་ཀྱི་ད་དེ་རིང་ནས་ང་ཚོ་དེ་དེ་འདྲས་ཡོད་མ་རེད་ཟེར་ཞུ་གི་ཡོད་མ་རེད། ཡིན་ན་ཡང་ད་ཁོ་ག་རེ་ཡིན་ལྟོ་ས་ལྟོ་ལྟོ་རུ་མི་མང་ཚོ་རུང་དུ་ཆེན་པོ་འདུག་ཟེར་ཡ་ད་ག་རེ་ཡོད་རུང་། ད་ད་ལྟ་དེ་ངས་ཞུ་ཡག་དེ་ག་ནས་ག་བ་སླེབས་སོང་རེད། ད་བརླག་འདུག་ད་དེ་དེ་འདྲའི་ཅིག་བཞིན་ད་ང་ཚོ་དྲིན་གཟོ་ཁ་ཐུག་དེ་ནས་འདྲ་གི་ཟ་རེད། ད་དྲིན་གཟོ་ཟེར་མཁན་ཞོར་ར་དྲིན་གཟོ་ཟེར་མཁན་དེ་གཞན་ལ་དྲིན་གཟོ་ནས་གཞན་གྱི་ སོ་སོ་འབྲེལ་བ་མེད་པའི་དེ་ང་ཚོའི་ནམ་རྒྱུན་ཡིན་ན་ང་ཚོ་དེ་བྱེད་པ་རང་ག་ཚོད་ཡིན་ན་བཏང་སྙོམས་མི་རྒྱག་ཟེར་བ་རེད། རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་བ་འདེབས། གང་ཕྱིར་མགོན་པོ་མཁྱེན་བརྩེ་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ངེས་འབྱུང་ཞིང་། ཆོས་ལུགས་ཞི་བ་རྣམ་བྱང་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་བཟང་དགེ་བའི་མགོན། དེ་གསུང་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་བ་འདེབས། མཆོད་པའི་འབྱུང་གནས་ཀུན་ལ་བྱིན་རླབས། ཡོན་ཏན་མངོན་སུམ་མཇལ་བའི་ཡེ་ཤེས། རྣམ་ཐར་རྡོ་རྗེའི་གྲོང་ལས་མི་འཛིན་པ། དེ་འདྲའི་འཕགས་པའི་དགེ་འདུན་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་བ་འདེབས། གང་ཕྱིར་མགོན་པོ་མཁྱེན་བརྩེ་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཁོར་བའི་ཞིང་དང་གནས་ཡུལ་རྡུལ་ཕྲན། བདེན་སྟོང་ཉམས་བརྒྱ་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་སྒྲུབ་དྲག་པོས་གསོལ་འདེབས་ན། གང་ཕྱིར་མགོན་པོ་མཁྱེན་བརྩེ་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་ཆེན་བཀའ་དང་ཕྱག་རྒྱའི་མཐུས། མི་འབྲལ་རོལ་པའི་དྲོད་དུ་ཉེར་བསྒོས་ནས། བསྟན་དང་བསྟན་འཛིན་སྐྱོང་བའི་མཐུ་རྩལ། བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་ཐུབ་བསྟན་ཕྱོགས་ནས་ཀུན་ཏུ་རབ་སྣང་བའི། དགེ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར་ཅིག། ཕྱག་ན་པདྨོ། དག་པའི་མཐུ་སྟོབས་ཀྱིས། རང་གི་སྤྱི་བོར་བདེ་བཞུགས་དེ་ལས། མཆོག་ཐུན་དངོས་གྲུབ་ཨོཾ་ཨཱཿགུ་རུ་བཛྲ་དྷ་ར་སུམ་བཛྲ་ཤྲཱི་ཝ་ཀནྡ་སུ་མ་ཡ་ན་ཤ་ས་ན་དྷ་ར་ས་མུ་དྲ་ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨཱཿགུ་རུ་བཛྲ་དྷ་ར་སུ་མ་ན་ཡ་ན་ཤ་ས་ན་དྷ་ར་ས་མུ་དྲ་ཤྲཱི་ བཛྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨཱཿགུ་རུ་བཛྲ་དྷ་ར་མ་ཏྲི་ཏྲི་ཀ་མཉྫུ་ཤྲཱི་ཝ་ཀནྡ་སུ་མ་ན་ཡ་ན་ཤ་ས་ན་དྷ་ར་ས་མུ་དྲ་ཤྲཱི་བཛྲ། གུ་རུ་བཛྲ་དྷ་ར་མ་ཏྲི་ཏྲི་ཀ་མཉྫུ་ཤྲཱི་ཝ་ཀནྡ་སུ་མ་ན་ཡ་ན་ཤ་ས་ན་དྷ་ར་ས་མུ་དྲ་ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨཱཿགུ་རུ་བཛྲ་དྷ་ར་མ་ཏྲི་མཉྫུ་ཤྲཱི་ཝ་ཀནྡ་སུ་མ་ན་ཡ་ན་གུ་རུ་བཛྲ་དྷ་ར་མ་ཏྲི་ཏྲི་ཀ་མཉྫུ་ཤྲཱི་ཝ་ཀནྡ་སུ་མཉྫུ་ཤྲཱི་ཝ་ཀནྡ་སུ་མ་ན་ཡ་ན་ཤ་ས་ན་དྷ་ར་ས་མུ་དྲ་ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ། བླ་མ་ཀུན་ཁང་བཟང་ལ་གསོལ་ བ་འདེབས། ཕྱོགས་དུས་འཕྲལ་དང་ཡུན་གྱི་བདེ་བ་མ་ལུས་པའི། ཤེས་རིག་སྦྱོང་བརྡར་འཛིན་པའི། རབ་འབྱམས་རྒྱལ་གྱི་འདི་ནང་བྱ་བ་ནམ་ཡང་མི་ཟད་སུ་ག་ཉིད་དུ་འཕྲིན་ལས་འདོད་པའི་ཆོས་སངས་རྒྱས་ཀྱི་རྒྱ་མཚོ་ནི། དཀར་ནག་ལས་འབྲས་ཇི་བཞིན་ཕུན་ཚོགས་ཀུན་ཀྱང་བསླུ་བའི་ཆོས་ཅན། འཁོར་བའི་རྒྱུན་ཆགས་དགྲ་བོའི་རྒྱུ། བསླབ་གསུམ་ཉམས་ལེན་བྱེད་པ་བྱིན་གྱིས་རློབས། བླ་མའི་ཡོན་ཏན་དྲིན་ལས་ཀྱི། སྲིད་ཞིའི་བདེ་བའི་སྣང་བས་མ་བསླུས་པ། མ་ལུས་བསམ་གཏན་སེམས་མཆོག་སྤྱི་བོར་རྒྱ་མཚོ་ལྟ་བུ་བཞིན། དོན་དུ་བསམ་གཏན། སྐྱེ་འགྲོའི་ཕྱི་ནང་ང་དང་འབྲེལ་བ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།